མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ང་བོད་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་བྱ་བ་འདི། ཀློག་འདོན་ཟིག་ཡོད། ང་བོད་ལུག་རྫིའི་འཕྲིན་སྟེགས་སྟེང་ནས་ལེའུ་དང་པོ། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་བྱ་བ་བཞུགས་སོ། སྐུ་འཁྲུངས་པའི་ཚུལ། ཨོམ་སོར་དུ། རབ་འབྱམས་ཞིང་གི་རྒྱལ་བ་ཀུན་གྱི་དངོས། མ་ལུས་དཀྱིལ་འཁོར་འཁོར་ལོ་ཀུན་གྱི་གཙོ། དངོས་གྲུབ་རྩ་བ་ཕན་བདེའི་འབྱུང་གནས་མཆོག། དྲིན་ཅན་བླ་མ་མཆོག་ལ་སྙིང་ནས་འདུད། ཁྱབ་བདག་དཔལ་ལྡན་རྡོ་རྗེ་སེམས་དཔའ་དང་། དབྱེར་མེད་བླ་མ་སྐུ་བཞིའི་བདག་ཉིད་ཅན། དངོས་གྲུབ་ཀུན་གྱི་འབྱུང་གནས་ཡིད་བཞིན་ནོར། བསམ་འཕེལ་དབང་གི་རྒྱལ་པོ་རྣམས་ལ་འདུད། དངོས་དང་བརྒྱུད་པའི་བླ་མ་མཆོག་རྣམས་ཀྱི། དྲིན་ལས་འགྲོ་ཀུན་རྡོ་རྗེ་འཆང་དབང་གི། གོ་འཕང་ཐོབ་ཅིང་ཞི་རྒྱས་དབང་དྲག་གི། རབ་འབྱམས་ལས་ཀུན་ཐོགས་མེད་འགྲུབ་བྱིན་རློབས། མཐུ་སྟོབས་ཀྱི་མངའ་བདག་རྗེ་བཙུན་ར་ལོ་ཙཱ་བ་ཆེན་པོའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་བྱ་བ། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་ཞིག་ཐོགས་མེད་ནུས་མཐུའི་ཐོག་གིས། ནག་ཕྱོགས་བྲག་རི་ཕྱེ་མར་བརླག་དང་ལྷན་ཅིག་ཏུ། ཚད་མེད་སྙིང་རྗེའི་ཆར་རྒྱུན་བཟང་བས། དད་ལྡན་རྣམས་ཀྱི་རེ་བའི་འབྲས་བུ་སྨིན་མཛད་པའི། དཔལ་ལྡན་བླ་མ་ཆུ་འཛིན་དབང་པོ། སྙན་དང་གྲགས་པའི་འབྲུག་སྟོང་ཕྱོགས་བཅུར་རྒོད་པ་ཅན། སྐད་གཉིས་སྨྲ་བ་མན་ཛུ་ཤྲཱི། བཛྲ་གིརྟིའི་ཞབས་ལ་ལན་བརྒྱར་ཕྱག་བགྱིའོ། གང་གི་ཆེ་བའི་ཡོན་ཏན་ནམ་མཁའ་འདྲ། ནམ་མཁའ་འདོམ་ལ་གཞལ་བར་མི་ནུས་མོད། འོན་ཏེ་ཕྱོགས་མཚོན་ཙམ་ཞིག་བཀོད་པ་འདི། ངག་གི་སྨྲ་བ་དོན་ལྡན་ཉིད་དུ་འགྱུར། སྔོན་ཆད་བྱོན་པའི་ལོ་ཙཱ་ལས། ངོ་མཚར་བཞི་ཡིས་ཁྱད་འཕགས་པའི། གྲུབ་པའི་དབང་པོ་ར་ལོ་ཙཱའི། རྟོགས་བརྗོད་འདི་ནི་བདག་གིས་བསྐྲུན། དེ་ཚེ་ཁང་རྣམས་གདུང་བ་སྨད། དད་ལྡན་དད་པའི་སྤུ་ལོང་གཡོ། ཕྲག་དོག་ཅན་རྣམས་ཟུག་རྔུ་ལྡང། རྨོངས་གཏམ་མཁས་པས་འཁྲུལ་བའི་ཚིག། སྤངས་ཏེ་དྲང་བོར་བརྗོད་པའི་གཏམ། ཀུན་ཁྱབ་སྙན་པའི་རྔ་སྒྲ་འདྲི། དེ་ཡང་བདག་ཅག་གི་དཔལ་ལྡན་བླ་མ་དམ་པ། མཁས་དང་གྲུབ་པའི་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བ་ཆེན་པོ། ཞེས་སྙན་པའི་བ་དན་ཕྱོགས་བཅུར་གཡོ་བ་འདི་ཉིད་ཀྱི་རྣམ་པར་ཐར་བ། ཕྱོགས་ཙམ་ཞིག་སྒྲོ་སྐུར་སྤངས་ཏེ་བརྗོད་པར་བྱ་བ། འཇམ་དཔལ་རྩ་རྒྱུད་ལས། 500ཐ་མར་གྱུར་པ་ན། བྱང་གི་ཕྱོགས་སུ་ང་ཉིད་འབྱུང་། སྡོམ་བརྩོན་དང་པོ་ཡི་གེ་ར། བཛྲ་གིརྟི་བསྟེན་པར་འགྱུར། ཞེས་དང་། མངའ་བདག་ཁྲི་སྲོང་ལྡེ་བཙན་གྱི་ཞལ་ཆེམས་བསམ་ཡས་བཀའ་གཙིགས་ཆེན་མོར་གྲགས་པ་ལས། ལན་གཅིག་ངའི་གཙུག་ལག་ཁང་མེས་འཇིག་པར་འགྱུར། དེའི་ཚེ་འཕགས་པ་འཇམ་དཔལ་གྱི་སྤྲུལ་པ་རབ་ཏུ་བྱུང་བའི་དགེ་བའི་བཤེས་གཉེན་གཅིག་གིས་སླར་གསོ་བར་འགྱུར་རོ་ཞེས་དང་། ཞིང་ཁྲོམ་རྡོ་རྗེ་འོད་འབར་གྱིས། ཡང་ཕུ་ནས་སྤྱན་དྲངས་པའི་གཤིན་རྗེ་ཚེ་བདག་ནག་པོའི་ལུང་བསྟན་ལས། ད་ལྟའི་སངས་རྒྱས་ཡེ་ཤེས་ཁྱོད། མ་འོངས་བྱང་ངམ་རྡོ་རྗེའི་མིང་། ཞེས་པ་ནས། ཟབ་མོའི་གཏེར་དང་འཕྲད་པའི་ཚེ། ར་ཞེས་བྱ་བའི་ཡུལ་ཕྱོགས་ནས། གཙུག་ལག་དཔལ་དགེའི་སྤྲུལ་པ་འབྱུང་། དེ་དང་མཇལ་ཏེ་རྗེས་སུ་འཛིན། ཞེས་བཀའ་གཏེར་མང་པོ་ནས། འཇམ་དབྱངས་ཀྱི་སྤྲུལ་པར་ལུང་གིས་ཟིན་པའི། བླ་མ་ར་ཆེན་འདིའི་འཁྲུངས་ཡུལ་ནི། གངས་རི་དཔལ་དང་ལྡན་པ་ཞེས། སྨན་སྣ་ཚོགས་སྐྱེ་བའི་ཡུལ། ཡུལ་ལ་གཡང་ཆགས་པ་ལ་སྟོད་ལྷོའི་ཆ། ཉེ་ནམ་གླིང་ཡུལ་ཞེས་བྱ་བའི་ཕུ་ན་འབྲོག་དང་མདའ་ན་ཞིང་འཛོམས་པ། རྩི་ཤིང་ནགས་བཟང་བ། འབྲུ་ས་སྟག་པ། རི་མཐོ་བ་ས་གཙང་བ། ལུང་གཞུང་ན་མར་གངས་ཆུ་འབབ་པ། དགེ་བ་བཅུ་ཚང་བའི་ཡུལ་དུ་ཡིན་ལ། ཡབ་ནི་མི་རབས་བདུན་དུ་སྔགས་པའི་བརྒྱུད་པ་བར་མ་ཆད་པ། ར་སྟོན་དཀོན་མཆོག་རྡོ་རྗེ་ཞེས་བྱ་བ་སྔགས་རྙིང་མ་ལ་མཁས་པ་གཅིག་དང་། ཡུམ་ནི་རྡོ་རྗེ་དཔལ་འཛོམས་ཞེས་བྱ་བ། མཚན་དུང་ཅན་མའི་རྟགས་ཚང་བ་གཉིས་ལ། སྲས་ལྔ་འཁྲུངས་པའི་བར་བ་ཡིན་ནོ། དེ་ཡང་ཡུམ་གྱི་ལྷུམས་སུ་ཞུགས་པའི་ཚེ། རྨི་ལམ་ན་བུད་མེད་དམར་མོ་རས་རྒྱན་སྤྲས་པ་ཞིག་བྱུང་ནས། ངའི་ཡུལ་དུ་འགྲོ་ཟེར་ནས་བྱིན་པས། ཡུལ་ཤིན་ཏུ་ཡངས་པ་ ཉམས་དགའ་བ་ཞིག་ན། རིན་པོ་ཆེའི་ཕོ་བྲང་ཕུན་སུམ་ཚོགས་པ་ཞིག་འདུག་པར་སླེབས། དེར་བུད་མེད་དཀར་དམར་མཐིང་སེར་ལྗང་བ་ལ་རིན་པོ་ཆེ་དང་རིགས་རྒྱན་གྱིས་བརྒྱན་པ་མང་བོ་བྱུང་ནས་ཡུམ་ནང་དུ་ཁྲིད། སྔར་མ་མྱོང་བའི་བཟའ་བཏུང་རོ་མཆོག་དང་ལྡན་པ་མང་བོ་བྱིན། དེ་ནས་གསེར་གྱི་བུམ་པ་གཡུའི་ཁ་རྒྱན་ཅན་བདུད་རྩིས་གང་བ་ཞིག་གིས། ལུས་ཕྱི་བསིལ་ནང་བསིལ་ཤེལ་གོང་རྡུལ་ཞེས་པ་ལྟ་བུར་སོང་། དེ་ནས་དར་ཅིག་ནས་རྗེ་བཙུན་འཇམ་དབྱངས་ལྟ་བུའི་ཆོག་མི་ཤེས་པ། གཡུ་འབྲུག་སྔོན་པོ་གསེར་གྱི་གཤོག་པ་ཅན། མིའི་ཟིལ་བ་ཡོད་པ་ཞིག་ལ་ཆིབས་པ་ཞིག་བྱོན་བྱུང་ནས། རང་གི་ཁོག་པར་ཐིམ་སོང་བ་དང་། ཁོག་པའི་ནང་ནས། མ་བཅོས་ཀ་དག་རང་གི་སེམས། འཁོར་འདས་གཉིས་མེད་བདེ་བ་ཆེ། གདོད་ནས་སྐུ་གསུམ་ལྷུན་གྱིས་གྲུབ། ང་ནི་དོན་གྱི་འཇའ་དཔལ་ཡིན། ཞེས་གྲགས་པ་དང་གཉིད་སད། གཞན་ཡང་ཆུ་བོ་བརྒལ་བ་དང་ཉི་ཟླ་ཤར་བ་སོགས་ངོ་མཚར་ཆེ་བའི་ལྟས་འབའ་ཞིག་རྨིས། དེ་ནས་བཟུང་ཡུམ་ལུས་ཡང་ཤེས་པ་གསལ་ཞིང་བདེ། བདེ་གསལ་མི་རྟོག་པའི་ཉམས་ཁོར་ཡུག་ཏུ་ཤར། གཟིམ་ཁང་ལ་འཇའ་ཏག་ཏག་ཟུག། སྐབས་སུ་སྔར་མེད་པའི་དྲི་བཟང་བོའི་ངད་ལྡང་ཞིང་། ཡུལ་དེའི་བྱ་རི་དྭགས་ཐམས་ཅད་འདུས་ནས་གཟིམ་ཁང་ལ་སྐོར་བ་བྱེད་པ་སོགས་ལྟས་བཟང་བོ་སྣ་ཚོགས་བྱུང་། ཟླ་བ་ཚང་ནས་བསྟན་པར་ཉེ་བའི་ཚེ། ནུབ་གཅིག་ཡུམ་གྱི་མནལ་ལམ་ན། མི་རིགས་རྣམ་པ་སྣ་ཚོགས་པ་ལྟད་མོ་ལྟ་ཟེར་ནས་ཚོགས་འདུག་པ་ལ། ཡུམ་གྱིས་ལྟད་མོ་གང་ན་ཡོད་དྲིས་པས། འདི་ན་ཡོད་ཟེར་ཙ་ན། རང་གི་ཁོག་པ་ཁ་ཕྱེ་བའི་ནང་ནས། རལ་གྲི་ངར་མ་འོད་ལྷག་ལྷག་པ་གཅིག་འདུག་པ་ལས། དེ་བཞིན་གཤེགས་པའི་སྐུ་ཟད་པ་མེད་པ་ཞིག་འཕྲོས་ཏེ། ཕྱོགས་ཐམས་ཅད་དུ་ཁྱབ་པར་སོང་བ་ཞིག་རྨིས། ཡབ་ཀྱི་རྨི་ལམ་དུ་ཡང་ཡུམ་གྱི་ལྟེ་བ་ནས་ཡ་མཚན་ཅན་གྱི་ཤིང་གཅིག་སྐྱེས་ཏེ། དེ་ལ་ལོ་འདབ་མེ་ཏོག་འབྲས་བུ་དུས་གཅིག་ལ་སྨིན་པས་འགྲོ་བ་ཐམས་ཅད་ཀྱི་ཟས་སུ་གྱུར། རྩེ་མོ་ལ་གསེར་གྱི་ནེ་ཙོ་གཅིག་བབས་ནས་སྐད་སྙན་པར་གྲགས་པས་ཀུན་གྱི་ཡིད་འཕྲོག་པ་རྨིས་སོ། སྣང་བར་ཡབ་ཡུམ་གཉིས་རྨི་ལམ་བཤད་རེས་བྱས་པས་གཉིས་ཀ་ཡ་མཚར་ཏེ། སྤྲུལ་པའི་སྐུ་གཞན་དོན་ནུས་པ་ཞིག་འབྱུང་བར་ཁ་འཆམ་མོ། དེ་ནས་བརྒྱད་ཀྱི་ཟླ་བའི་ཚེས་10འི་སྔ་རོ། ཡུམ་ལ་སྙུང་ཟུག་མེད་པར་སྐུ་འཁྲུངས་ཏེ། དེའི་ཚེ་ནམ་མཁའ་ཤིན་ཏུ་དྭངས་པ་ལ་ཆར་སིལ་ལི་ལི་བབས། བར་སྣང་གང་བོ་འཇའ་འོད་ཀྱི་དྲ་བ་དང་དྲ་ཕྱེད་དང་མཆོད་རྫས་སྣ་ཚོགས་ཀྱིས་ཁེངས། ས་གཞི་ཐམས་ཅད་ལ་རྩི་བཅུད་དང་མེ་ཏོག་མང་བོ་རྒྱས། དྲི་བཟང་བས་ཡུལ་ཁམས་ཐམས་ཅད་ཁྱབ་སྟེ། ངོ་མཚར་ཅན་གྱི་ལྟས་མང་བོ་རྨིས་སོ། འཁྲུངས་ནས་ཟླ་བ་དྲུག་ཙམ་འགྲོ་བའི་ཚེ། དཔལ་ལྡན་ལྷ་མོས་ཡུམ་གྱི་པང་ནས་ཁྱེར་ཏེ། ནམ་མཁའི་མཐོངས་ལ་ཕྱིན་ནས། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་གི་ས་ཆ་བསྟན། འདི་ཐམས་ཅད་ཁྱེད་ཀྱི་གདུལ་བྱར་འགྱུར་རོ་ཞེས་ལུང་བསྟན་མཛད། ཟླ་བ་གཉིས་ལ་ཐམས་ཅད་འཁོར་བར་བྱས་ཏེ། སླར་ཡུམ་གྱི་པང་བར་བསྐྱལ་བས། ལོ་ལྔ་ལོན་པའི་བོངས་ཚད་ཙམ་དུ་གྱུར། ཡབ་ཡུམ་གཉིས་སྔར་སྲས་དང་བྲལ་བའི་ཐུགས་ཁྲེལ་ཡོད་པ་ལ། འདི་དུས་སླར་རྙེད་པས་ཤིན་ཏུ་ངོ་མཚར་སྐྱེས་ཏེ། སྲས་ཀྱི་མཚན་ལ་ངོ་མཚར་འབྱུང་གནས་སུ་བཏགས། ཡུལ་མི་རྣམས་ཀྱིས་ཟླ་བ་དྲུག་ཏུ་གཏོར་ཡང་མ་ཤི་བས་འཆི་མེད་རྡོ་རྗེ་ཐོབ་ཟེར། བྱིས་པའི་དུས་ནས་ཐ་མལ་གྱི་སྤྱོད་པ་ལས་འདས་པའི་སྙིང་རྗེ་ཆེན་པོ་རྩོལ་མེད་དུ་རྒྱུད་ལ་འཆར་བ་དང་། ཟས་སྐོམ་ལ་སྲིད་པ་ཆུང་བ་དང་། རྨི་ལམ་དངོས་ཟིན་པ་དང་། སྐྱེ་བ་དྲན་པ་དང་། འཁོར་བ་ལ་སྙིང་པོ་མེད་པ་རྟོགས་པ་བྱུང་ཞིང་། སྐུ་ལུས་ལ་ཤུགས་དང་སྲོ་མ་མི་འབྱུང་བ་དང་། གང་དུ་བཞུགས་ཀྱང་ཞི་གནས་འབའ་ཞིག་ལ་འགྲོ་བ་འབྱུང་། རྨི་ལམ་ན་ཡང་སངས་རྒྱས་ཀྱི་ཞིང་ཁམས་དུ་མར་ཕྱིན་པ་དང་། ནམ་མཁའ་ལ་འཕུར་བ་དང་། ཆོས་འཆད་ཉན་བྱེད་པ་དང་། སངས་རྒྱས་ཀྱི་ཞལ་མཐོང་བ་དང་། ནམ་མཁའ་ལས་ལུང་སྟོན་པ་སོགས་ངོ་མཚར་བ་འབའ་ཞིག་རྨིས། དགུང་ལོ་དྲུག་པ་ལ་ཡབ་ཀྱིས་ཀློག་བསླབས་པས་ཚེགས་མེད་དུ་མཁྱེན་ཅིང་། ཞོར་ལ་གློག་བརྡར་གྱི་དཔེ་ཆ་བསྡུས་པ་ཡང་རྫོགས་པར་ཐུགས་སུ་ཆུད། མཆོད་གནས་རྣམས་ཀྱིས་གསུང་རབ་ཀློག་པ་གཟིགས་པས་དེ་དག་ལ་ཡང་གོ་བ་ལེགས་པོ་འཆར་ཞིང་ཚིག་ཐམས་ཅད་ཐུགས་ལ་ཟིན་ཏེ་བྱུང་། དགུང་ལོ་བདུན་པའི་ཚེ་ཡབ་ཀྱིས་འུག་པ་ལུང་ནས་བདེ་གཤེགས་རྒྱལ་པོ་དང་། མྱང་བྱང་ཆུབ་བྱ་བ་གདན་དྲངས་ནས་ཆོས་འཁོར་བཙུགས་པ་ན། བླ་མས་ཆོས་གསུང་བ་ཐམས་ཅད་ཐུགས་ལ་ཟིན་ནས། ཁྱིམ་གྱི་བཟའ་ཚོ་རྣམས་ལ་བཤད་པས། ཀུན་མོས་གུས་སྐྱེས་ནས་མཆི་མ་ཤོར། སྟོན་ཀ་མགྲོན་ཟན་བཏང་བས། བྲིན་པའི་དགེ་འདུན་རྣམས་གནས་ཡུལ་དུ་བྱུང་བ་ལ་ཕག་ཉན་མཛད་པས། རྒོལ་བ་སྔར་རྒོལ་ཕྱིར་རྒོལ་ཐམས་ཅད་ཐུགས་སུ་ཆད་ལྷག་མེད་པར་ཟིན། གཞན་ཡང་ཁྱུང་པོ་དང་བཙན་ཁ་འོ་ཆེ་དང་། དགེ་འདུན་འབུམ་ལ་སོགས་པ་མང་བོ་མེ་ཏོག་རྡུལ་དུ་བྱོན་པ་ལ་ཡུལ་བས་ཚོགས་བསགས་བྱས་ནས་བསྔོ་བ་ཡོན་བཤད་མཛད་པ་བསམ་པས་དེ་ཀུན་ཡང་ཐུགས་སུ་ཆུད། ཡབ་ཀྱིས་ཡང་ཕུར་གྱི་ཆོ་ག་མཛད་པ་གཟིགས་པས། དེའི་འཆམ་དབྱངས་རོལ་མོ་ཡང་མ་ལྷོད་པར་མཁས་པར་མཁྱེན། དགུང་ལོ་8་པ་ལ་ཡི་གེ་བསླབས་པས་དབུ་ཅན། དབུ་མེད། ལཉྫ། ཝརྟུ། རྒྱ་བོད་ཀྱི་ཡི་གེ་སོགས་ཡི་གེ་མི་འདྲ་བ་57དཀའ་ཚེགས་མེད་པར་མཁྱེན་ཅིང་། གསེར་དངུལ་ལ་སོགས་པ་རིན་པོ་ཆེ་དང་། རྟ་དང་གླང་པོ་སོགས་དཀོན་ནོར་དང་། ཐོད་པ། བསེ་རུ། དཀར་ཡོལ། ཇ་སུག་སོགས་བཤད་པ་སྣ་ཚོགས་ཀྱིས་བརྟག་པའང་མཁས་པར་མཁྱེན། གསེར་བཟོ། དངུལ་བཟོ། རྡོ་བཟོ། ཤིང་བཟོ། ལྕགས་བཟོ། གོས་དར། སྣམ་རས་སོགས་འཐག་པ་དང་། ཚེམ་བུའི་རིགས་བྱེད། ལྷ་བྲིས། འབུར་བཟོ། དཀར་ཡོལ་བཟོ་བ། སྲ་རྩི་བཟོ་ཐབས། རྫ་རྩི་བྱ་ཐབས་ཐམས་ཅད་དང་། པི་ཝང་གླང་པོ་སོགས་བསྒྱུར་ཐབས། གླུ་དང་གར་དང་། ཆོ་ལོ་འགྱེད་པ་ཐམས་ཅད་ཀྱང་གཟིགས་པ་ཙམ་གྱིས་ལེགས་པར་མཁྱེན་པས། ཐུགས་རབ་ཆེ་བའི་སྙན་གྲགས་ཆེར་བྱུང་སྟེ། མཚན་ལ་ཤེས་རབ་འབྱུང་གནས་སུ་བཏགས། དགུང་ལོ་9་བའི་ཚེ། ཡབ་ཀྱིས་ཡང་དག་དང་ཕུར་པའི་དབང་བསྐུར་ནས། དེའི་རྒྱུད་ལས་གཞུང་འགྲེལ་དྲུག་མཆན་བུ་དང་བཅས་པ་ལ་སྦྱོང་བའི་ཚེགས་མེད་དུ་མཁྱེན། ལོ་10་བ་ལ་ཆོས་སར་བཏོན། ཡབ་ཀྱི་ཕྱག་དཔེ་ཐམས་ཅད་གཏད། དེར་ཁྲི་བརྩིགས་ནས་བཤད་པ་མཛད་པས། ཡང་ཕུར་ལ་མཁས་པའི་ཐག་ཆོད། དགུང་ལོ་11་པའི་དུས་སུ། ཇོ་མོ་དགེ་མ་ལྕམ་བྱ་བ། རིགས་དང་ལོངས་སྤྱོད་ཕུན་སུམ་ཚོགས་པ། གཉེན་རྣམས་ན་མཚར་བའི་ཚད་དུ་འཛིན་པ་དེ་ཇོ་མོར་བསུས་པ་ལ། ར་ཆེན་གྱིས་ང་ལ་བུད་མེད་མི་དགོས་གསུངས་པས། ཡབ་ན་རེ། ཐེག་པ་ཆེན་པོ་གསང་སྔགས་སྒྲུབ་པ་ལ། རིག་མ་ཅིས་ཀྱང་དགོས་ཟེར་བས་ཡབ་ཀྱི་བཀའ་མ་ཆོག་པས་ཞུས། དེ་ལྟར་ཡབ་ཡུམ་གཉིས་ལ་ཤིན་ཏུ་གུས། མཁས་པའི་གྲགས་པ་ནི་ཀུན་ཏུ་ཁྱབ། ངན་སློང་རྣམས་ལ་ཤིན་ཏུ་བྱམས། ལོངས་སྤྱོད་ནི་གཉེན་རྣམས་ན་ཆེ་བར་འགྱུར་ཏེ་ཐམས་ཅད་ཀྱིས་སྨོན་པའི་གནས་སུ་གྱུར། འོན་ཀྱང་ཤིན་ཏུ་རོ་གྱོང་བས། ཁོ་རང་གི་གང་བྱེད་ལས་གཞན་གྱི་སྟོབས་སུ་ཡིད་མི་འགྲོ། མ་འདོད་ན་དཔོན་པོ་ཆེན་པོ་རྣམས་ལ་ཡང་ཚིག་ངན་སྨྲ་བ་དང་། དབྱུག་པས་བརྡུང་བ་སོགས་བྱས་པས་ཡབ་ཀྱིས་མཚམས་བྱེད་དུ་བཅུག། ལོ་12་ནས་14་བར་དུ་ཡང་དག་ལ་བསྙེན་པ་བསྐྱལ། དེའི་ཚེ་ལུས་འགག་དང་སེམས་འགག་དྲག་པོ་ཡང་བྱུང་། སྡིག་སྒྲིབ་དག་པའི་རྟགས་ཀྱང་མང་དུ་བྱུང་བ་ལས་ཞལ་ནི་མ་གཟིགས། དེ་ལས་འབྲེལ་མེད་པའི་ལམ་པར་འདུག་གསུངས། དེ་ནས་ནུབ་གཅིག་གི་མནལ་ལམ་དུ། བུད་མེད་སྔོ་སངས་ལུས་ཐམས་ཅད་ཏིལ་མར་གྱིས་བྱུགས་པ། སྤྱི་བོར་རས་རྒྱན་ཅན་བཞི་བྱུང་ནས་གླུ་འདི་སྐད་ལེན་ནོ། ཨེ་མ་སྐལ་ལྡན་རིགས་ཀྱི་བུ། སྦྱོང་བ་ལས་སད་བསོད་ནམས་ཅན། དད་བརྩོན་ཤེས་རབ་ལྡན་པ་ཁྱོད། འདི་རུ་མ་སྡོད་དབའ་བོར་སོང་། དེས་ན་ཁྱོད་ཀྱི་བླ་མ་ནི། མར་མེ་མཛད་དཔལ་ཞེས་བྱ་བཞུགས། དེ་ལ་ཟབ་མོའི་གདམས་པ་ཞུས། འགྲོ་དོན་མཛོད་ཅིག་རིགས་ཀྱི་བུ། ཟེར་ནས་ནམ་མཁའ་ལ་འཕུར་སོང་བ་རྨིས་སོ། དེར་གཉིད་སད་པ་ན། སྔར་མེད་པའི་ཏིང་ངེ་འཛིན་བཟང་བོ་རྒྱུད་ལ་སྐྱེས། མཆི་མ་འཁྲུགས་པའི་དད་པ་དྲག་པོ་བྱུང་སྟེ། མྱུར་དུ་མཇལ་བའི་གསོལ་བ་མང་བོ་བཏབ། ནངས་པར་ཡབ་ཡུམ་ལ། ང་ལྷོ་བོད་དུ་ཆོས་འཚོལ་དུ་འགྲོ་གསུངས་པས་ཡབ་ཡུམ་ན་རེ། ཆོས་བོད་ན་ཡོད་པ་ལ། ལྷོ་བོད་དུ་འགྲོ་ཅི་དགོས་ཟེར་བ་ལ། ང་ལ་ལུང་བསྟན་བྱུང་བ་ཡིན་གསུངས་པས། ལུང་བསྟན་ཅིའི་ལུང་བསྟན། མཚམས་མ་ནུས་པའི་གཉིད་ཡིན་ཟེར་རོ། ཡང་ལོ་གཅིག་སོང་བ་ན། ནམ་ཕྱེད་ན་སྔར་གྱི་བུད་མེད་དེ་འཁོར་མང་བོ་དང་བཅས་ཏེ། སྤྱིལ་བུའི་སྒོ་རྩར་མངོན་སུམ་དུ་བྱུང་ནས། ངེད་ཁྱེད་ཀྱི་ཚེ་རབས་མང་བོའི་སྲུང་མ་ཡིན་ནོ། སྔར་ལུང་བསྟན་པ་བཞིན་དུ་བོད་ཡུལ་དུ་མྱུར་དུ་སོང་ཞིག། དེ་ན་སློབ་དཔོན་སྦ་རོ་བྱ་བ་ཡོད་པས། ཁྱོད་ལ་མཆོག་གི་དངོས་གྲུབ་སྟེར་བ་ཡོད་དོ། ཞེས་ཟེར་ནས། ཅོ་སྒྲ་དུར་གྱིས་ཐམས་ཅད་བགྱིས་ནས་སོང་ངོ་། ཡང་ཕ་མ་ལ་སྔར་ལྟར་བྱས་པས། ཡབ་ན་རེ། འདི་གཞན་དང་མི་འདྲ་བ་ཞིག་ཡོད་པས། མཁའ་འགྲོ་མའི་ལུང་བསྟན་ཡིན་ངེས་པས་བཏང་བ་དྲག་ཟེར།